क्या है? आज स्वीट नहीं ना? आज थोड़ा मलाई नहीं है, जापानी है। ཁག་ཏི་ཁག་ཏི། ང་ཚོ་ཤིང་སྡོང་འདི་བ་ལ་ཡོད་མེ་མོ་རི་བཟོས་མང་པོ་ཚང་མ་རི་ཕི་རེ་ཤི་ག་ལེན་པ། ཉེ་མ། ལའིན་ཨིན་འདྲ་མང་པོ་འདུག་ཨ་མ་འདི་ཕ་པུ་ར་ལའིན། Oh my God. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel and the vlog. ད་དེ་རིང་ཡོད་ཡ་ཞོགས་པ་སྔ་པོ་ནས་ལམ་སང་རེ་ཌི་བྱེད་ད་མེ་སྨན་ཁང་འགྲོ་བ། འདི་རྗེས་ལ་ང་པོ་སི་ཊི་ཨོ་ཕི་སི་ལ་འགྲོ་ཡིན། ཅ་ལག་པར་སེལ་པེ་ཀེ་ཇི་བཏང་དགོས་ཡོད་མི་ཁ་ཤས་ལ། འོ་འདི་ཅ་ལག་ཉོ་རྒྱུ་ཐི་རིཕ་ནས་ཨ་ནི་འོ་འདི་བཏང་ཡིན། ཨ་ནི་ཡེ་སི་ད་ང་ད་ལྟ་ཨོན་ལའིན་འདི་བྱེད་ཀྱི་ཡོད། ཅ་ལག་ང་ཚོ་ཨོན་ལའིན་ག་ཅི་ཨོན་ལའིན་བཙོང་གི་ཡོད། ཅ་ལག་ང་ཚོ་ཨ་ནི་གལ་སྲིད་རང་ཚོ་ཨིན་ཊེ་རེ་སི་ཊི་ཡོད་ན་ཨོན་ལའིན་ངས་ཅི་ཐི་རིཕ་པེ་ཇི་ལ་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ལ་འབྲེལ་བ་བྱེད་རོགས་བྱེད། ཡིན། དེ་དང་དེ་རིང་ངས། मेरे साथ ही मेरे यारा, तू मेरे यारा। Cheers. Good morning. Cheers. ད་དེ་རིང་འདི། དེ་རིང་སྔ་མོ་རུ་སྤྲད་མི་འདུག་གས། སྔ་མོ་མི་འདུག་ནམ་རྒྱུན་ཆུ་དྲོ་ཞིམ་པོ་རེད་ད་ར། དེ་རིང་ཁག་ཏི་འགྲོ་རེ་ཞིག་གས། ཤོ་ཨ་ཉན་རྒྱ་གར་དུ་ཤོ་ཨ་ལེ་ཇོ། क्या है? आज स्वीट नहीं ना? आज थोड़ा मलाई नहीं है, जापानी है। ཁག་ཏི་ཁག་ཏི། मलाई वाला खाली हो गया, पानी वाला एक सौ। སྒོར་མོ་20་པ་སྤྲོད་མ། Stay tuned. དེ་རིང་ཡང་ཨིད་ལི་འཐུང་པ་འདུག་ཟེར་རྒྱ་གར་དུ་ལམ་བུ། ཁ་སང་ཐུག་པའི་འགྲོ་བ་རང་མ་ཁ་སང་ནས་ཡོད་ད་རེ་ཉི་མ་གཉིས་གསུམ་ད་བཏུང་བའི་རང་མ་ལག་ད་རེ་ཡོད། ད་དེ་རིང་ཐེངས་མ་གཅིག་བཏུང་བའི་རང་སོ་ཅོ་ཅོ་ཡང་སླེབས་པ། ཨ་མཉམ་དུ་ན་རེལ་རྒྱ་གར་དུ་ཐུག་ན་ཟས་ད་ལག་ཡིན་མ་ར་ཅོ་ཅོ་ཟས་ར། तू मेरे यारा, मेरे यारा, तू मेरे यारा। तेरे साथ वो तो बोंडा फेवरेट है, तुम्हारा बोंडा फेवरेट है ना? सबको बोलते हैं ना, तुम बोंडा ले, बोंडा ले करके। बोंडा मेन ज्यादा है, वो डोसा इडली ज्यादा नहीं। ཨིད་ལི། ཨིད་ལི་དང་འདི་པེག་བྱས་པ་ཤིང་སྡོང་བ་ཟེར། དེ་ཟ་བ་སམ་ས་མི་ཡོད་མང་པོ་དེ་ཁོ་ཚང་ཁ་ཕུལ་རེད། ཨོ་ད་དེ་ཨིད་ལི་ཌོ་ས་དེ་ལ་ཟེར་ད་ང་ཚོ། དེ་ལ་ཟེར་ར། ཚང་མ་ལོ་ད་ཊེག་ལྔ་པ་རེད་ད་ཊེག་ལྔ་པ། ཐེངས་མ་100་ཊེག་བྱས་དཀོན་མཆོག་གསུམ་ཅོ་ཅོ་དེ་ཨེང་གལ་ཝན་ནས་ལེན་གྱི་འདུག་གང་ནས་ལེན་གྱི་འདུག་ཡག་པོ་བྱས་མ་ལོས་ད་ག་རང་ལག་པ་ནས་རྒྱན་ཏག་ཏག་རེད། ཨ་ནི་ཡོ་ཡ་རྒྱ་གར་འདི་ལམ་བུ་ཐུག་སོང་། ལམ་བུ་ཐུག་ཕོན་བཏང་དུས་བཀྱག་འོང་ར་མ་སོང་ཁོ་བི་ཟི་ཡོད་ཆགས་ཟེར་ར། ཨ་ནི་ཡོ། ཁོ་བི་ཟི་ཆགས་སྐེམ་གསུམ་པ་ལ་ཁ་ལག་ཟ་འོང་བསམ་སོང་ད་པེག་བྱས་ནས་ཡོ། མི་འདུག་ཁོ་ཡོད་བི་ཟི་དེ་རིང་གཟའ་ཟླ་བ་རེད་ད་གུང་སེང་ད་ཁོ་ཤི་ལ་མང་བྲལ་འདུག་ར། ཨ་པེག་བྱས་ནས་ཡོད་སྐེམ་ཞོ་ག་ཅིག་ཤིང་སྡོང་བ་ས་གོ་ལམ་པ་སྐྱིབས་བྲལ་འདི་བ་དྲིན་ན་ཆ་ས་ཡོད་སྐྱེ་བ་ད་དེ་རིང་ང་ཚོ་ག་རེ་ཉོས་ཤི་ད་ད་བོན་ཌ་ཌོ་ས་ཨིད་ལི་ཚང་མ་ཉོས། ཨ་ནི་ཟ་མ་ཐུབ་ན་ནང་ཁྱེར་འགྲོ་ཡ་ཡིན། ཨ་ནི་ང་ཚོ་ཤིང་སྡོང་འདི་བ་ལ་ཡོད་མེ་མོ་རི་བཟོས་མང་པོ་ཚང་མ་རི་ཕི་རེ་ཤི་ག་ལེན་པ། སྔོན་མ་ང་ཚོ་ལ་ཕིང་ཟ་རྒྱུ་འདི་གི་ང་ཚོ་མཉམ་དུ་འོ་པ་དང་ཨུ་རྒྱན་མཉམ་དུ་ང་ཚོ་ཁ་ལག་ཟ་རྒྱུ་འདི་བ་ལ་པེག་བྱས་ནས་ཁྱེར་ལེན་ཁ་ལག་ཟ། ཨ་ནི་ཨ་སི་རེ་ང་ཚོ་ཁ་ཚི་ར་ཨིད་ལི་ཟ་ཨ་མ་ཡོད་སྐྱིད་འདི་ཤིང་སྡོང་བ་ལ་ཡོད་གནམ་གཤིས་ཚེ་པ་ཚ་བོ་ག་ལ་འདི་བ་ལ་འདི་ར་ཨ་མ་གཉིས་ཡོད་སྐྱིད་ཁུར་ད་ང་ད་ཉམས་མ་མྱོང་ཡིན་ནས་དེ་དེ་ཉོན་པ་སྐྱིད་པེ་རུ་ཡོད། ཨ་ནི་ཡ་ད་གཞིས་ཆགས་ད་ད་ག་འདྲ་འཇམ་ཐིང་འདུག་སྐྱིད་ཡོད་ད་སུ་ཀུན་རེ་འོང་ནས་འོང་ར། ཅ་ལག་དེ་མཐོང་ད། ཅ་ལག་བོག་སང་འགྲོ་གི་ཡོད་སང་ད། ཉི་མ་ཡི་ཚོགས་འདུག so let's go. དེ་རིང་གཟའ་ཟླ་བ་འབའ་ཁྲི་པ་འོ་རེད། ལའིན་ད་ད་ལའིན་ཨིན་འདྲ་མང་པོ་འདུག་ལའིན་ཨིན་འདྲ་མང་པོ་འདུག་ཨ་མ་འདི་ཕ་པུ་ར་ལའིན་རེད་ད་ངའི་ལའིན་ང་རང་རྗེ་པེ་ཀེ་ཇི་དེ་ལའིན་སྒྲིག་ཤག་ཤག་ཡ། དཀོན་མཆོག་ལའིན་འདི་མང་པོ་གཟའ་ཟླ་བ་འབའ་ཁྲི་པ་རྗེ། ནམ་གྱི་ནི་སྟོང་པ་ལ་དེ་རིང་ཡོད་སྟོང་པ་ཡིན་ཤག་ཅིག་ལས་ཀ་བྱེད་པ། གཟའ་ཟླ་བ་ཡི་འཚང་ཁ་ཤུད་དཀོན་མཆོག་གསུམ། ལའིན་ད་ད་ལའིན། དཀོན་མཆོག་གསུམ་ལའིན་ཨིན་འདྲ་མང་པོ་འདུག་ངས་བྱས་གང་གང་ལས། ངས་བྱས་ཏེ་ཨེ་ཅིག་གི་ལ་ཡ་ཡ་ཤ་རོ་ཅིས། ང་ཁ་རོ་དེ་རིང་ཨིན་འདྲ་ལའིན་ཉུང་གི་ཡོད། གཟའ་ཟླ་བ་ར་དྲན་པ་ཡིན། ད་ཏིས་ཏེ་བ་ར། ཏིས་ཏེ་ཧ་མ་སྟེ་ཉུང་ཁ་ཚོགས་ཟ་འགྲོ་ངེས་འགྲོ་སྟེ་དང་ཁྱོད་ཆོ་པ་ལ་ཞོགས་པ་སྐད་ཆ་དྲིས་པ། ཁ་ཚོགས་ཟ་འགྲོ་གས་ལ་མ་ལ། མེ། མ་རེད་མ་རེད། འདི་གཉིས་མཉམ་དུ་ཡིན་ཟེར། ཀུ་ཤུ་ལ་ཅིག་ཡིན་ཟེར། ཁྱོད་ཆོ་པ་ལ་ཉིན་གུང་ཁ་ཚོགས་ཟ་འགྲོ་གས་ལ་མ། ཁྱོད་ཆོ་པ་ཡོང་ལ་ཟེར། ད་ཧ་མ་སི་ཀན་ཕོམ་ཆགས་ཡོད་པར་ཧའོ་ཡ། ཨ་ནི་འགྲོ་བ་ན་མ་འགྲོ་བ་ལ་ཧ་མ་སི་ད་ལྟ་ཆུ་ཚོད་2་ལ་སྤུ་གུ་སློབ་གྲྭ་ལ་ཡོང་། ཆུ་ཚོད་12་ཟིན་ས་ཤུ་ཁུག་ཆུ་གསུམ་དུས་ཚོད་འདི་མགྱོགས་པོ་འགྲོ་འདུག་ད་དེ་དེ་ལས། རྒན་ལགས་ཅག་ལ་ང་ལན་ཚར་སོང་། པོ་སི་ཊི་ཨོ་ཕིས་གི་ལས་ཀ་ཚར་སོང་། ད་ད་ལྟ་ལོག་འགྲོ་ཡ་ཡིན། གནམ་གཤིས་དཔེ་སྐྱིད་པོ་འདུག་ད་ཉི་མ་ཏག་ཏག་འགྲོ་རེད། ད་ད་ལྟ་ཡོ། སུ་མ་ཏིས་གོ། ད་ད་ལྟ་དགོན་པ་མཇལ་ག་སླེབས་ཡིན། དེ་གཏོར་རྒྱག་འགྲོ་ད་གཏོར་རྒྱག་མཇལ་ག་སླེབས་ཡིན། བཀའ་བརྒྱུད་དགོན་པ་ང་ཚོ་སྐྱེམས་ཞུ་བ་ཡི་བཀའ་བརྒྱུད་དགོན་པ་དེ་ལ། སུ་མ་ལོ། པོ་སི་ཊི་གཏོང་ག་སླེབས་ཡིན། ཞོར་དེ་ལ་ཕིང་ཅིག་ཟ་ལེ། Yes. Oh my God. This. Oh my God. མང་པོ་ཅིག་ཟ་ཡོད་དོ། ཁ་སང་ཟ་ཡིན་གྲོས་ཏེ་ར་ཡན་ལ་ཆམ་པ་ཡ་རེད་ལ་ཟ་ཡ་མི་འདུག་དེ་རིང་ཟ་ཡིན། ཁོང་ཟ་ལ་ཕིང་། སི་ནེབ་ཅེཊ་ལ་མཆོད་པ་འབུལ། Hi YouTube. Let's go eat. Oh my God. Yummy. ཨ་ཅག་ཧའི་ལོ། ང་བརྙན་ཐུང་མཇུག་བསྡུ་གི་ཡོད། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། And don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।